ཨོ་བཀྲ་ཤིས་བདེ་ལེགས། ད་འདི་དཔེ་སྟོན་སློབ་གྲྭ་རྙིང་པ་དེ་རེད། རྡ་ཤོད་ལ་ཡོད་པ་རེད་བ། ད་དེ་ད་2012ལོ་ལ་ང་འདི་ནང་ལ་ལྟ་གྲུབ་རྒན་ལགས་བྱས་ནས་ལས་ཀ་བྱེད་མྱོང་ཡོད། ད་ལྟ་འདི་སློབ་གྲྭ་འདི་ཕར་སྤོ་ཚར་རེད། སོ་ཀོ་སློབ་གྲྭ་ཕྱོགས་ལ་ཕར་སྤོ་ཚར་རེད། ད་འདི་འོག་ལ་འདི་རྡ་ཤོད་སློབ་གྲྭ་ཉེ་འགྲམ་ཉེ་འགྲམ་ཆགས་བསྡད་ཡོད་རེད། རྡ་ཤོད་སློབ་གྲྭ་ནང་ལོགས་ལ་པར་རྒྱབ་ཆོག་གི་མ་རེད་འགྲོ་ལབ་སོང་། ད་རྡ་ཤོད་སློབ་གྲྭ་གི་སྒོ་འགྲམ་དེ་ན་དེང་སང་གྲོང་ཚོ་རྒྱ་ཆེན་པོ་ཞིག་ཆགས་ཚར་ཞིག་དེ་ཟམ་པའི་སྒང་དེ་རེད། སྤྱིར་བཏང་རྡ་ཤོད་སློབ་གྲྭ་དེ་སྔོན་མའི་སྐབས་སུ་སྤུ་གུ་མང་པོ་ཞིག་ཡོད་རེད། 600 700དེ་འདྲ། དེ་སྔོན་སྲིད་ད་དེ་ལས་མང་བ་ཡོད་ས་རེད། ད་དེང་སང་ཕལ་ཆེར་སྒོ་བརྒྱབ་ཚར་རེད་འགྲོ་ཅེས་ལབ་གི་འདུག་ད་སྤི་ཏི་ནས་ཚུར་སླེབས་ཡོང་རྒྱུ་སྤུ་གུ་ཁ་ཤས་ཀྱིས་དམིགས་བསལ་གྱི་སློབ་སྦྱོང་འདྲ་བོ་ཅིག་སྤྲད་ས་སྤྲད་ཡག་ཐབས་ཤེས་ཡོད་རེད་ས། དེ་མ་གཏོགས་སྤྱིར་བཏང་བྱས་པ་ཡིན་ན་ད་འདི་སློབ་གྲྭ་དེ་སྒོ་བརྒྱབ་ཚར་བྱུང་ཚར་དེ་འདྲའི་ཆགས་ཡིན་ས་རེད་ཤག་ད་འདི་ནས་ཡར་ལྟ་དུས་ཙམ་པ་ལ་གི་གངས་ཅན་སྐྱིད་གཤོངས་མཇལ་བསྡད་ཀྱི་འདུག་ད་གངས་ཅན་སྐྱིད་གཤོངས་ལྗོངས་ཀྱི་ལས་གཞི་གང་ཚང་མ་ཡོད་རེད་པ་ཡ། ད་འདི་ནས་ཡར་དེ་རིང་སྨུག་པ་འཁྲིགས་བསྡད་ཤག་རི་སྒང་ལ། རི་སྒང་ནས་ཤིང་ནགས་སྒང་ལ་གངས་ཁྲ་ལེ་ཁྲ་ལེ་དེ་འདྲས་བབས་བསྡད་ཤག་ད་འདི་ནས་མར་ལམ། འདི་ནས་ཕར་སོ་ཀོ་སློབ་གྲྭར་ཕར་འགྲོ་ས་ལམ་ཁ་ཡོད་རེད། ད་སོ་ཀོ་སློབ་གྲྭ་ས་སྔོན་མ་བོད་ནས་གསར་པ་སླེབས་ཡོང་རྒྱུ་དེ་འདི་ཚོ་དེ་མར་ལྟ་ས་དེ་ནི་རི་སྒང་དེ་རེད། ད་འདི་ནས་མར་ལྟ་དུས་ཙམ་ལ་མི་གེ་གཅིག་མཐོང་གི་འདུག་གློག་གི་ཀ་ར་ཀ་བ་འགྲམ་དེ། འོ་ད་འདི་ཀི་ཀེཊ་རྩེ་ས་གི་གྷ་རའུན་ཌི་ཅིག་རེད། རྡ་རམ་ས་ལ་ཕྱོགས་ཀྱི་ཀི་ཀེཊ་རྩེ་དུས་སྐབས་སུ་མི་ནང་རྩེ་གི་ཡོད་རེད་ད། ད་འདི་ནས་ཡར་སླེབས་དུས་ད་གྲོང་ཚོ་ཞིག་ཅིག་འདུག་བ། ད་རྒྱ་གར་དངོས་གནས་ཁོ་རང་མི་འབོར་ཧང་སང་ཡ་དེ་ད་འདི་རེད་ཀྱིན། འོ་ད་འདི་ནས་ཕར། ད་ལྟ་རྡ་ཤོད་ནས་ཕྱིན་ནས་སོ་ཀོ་སློབ་གྲྭའི་ཕྱོགས་ལ་ཕར་འགྲོ་ས་གི་ལམ་ཁ་དེ་འདི་འདྲ་ཡོད་པ་རེད་ད། སྔོན་མ་འདྲ་བོ་བྱས་ན་འདི་ཚོ་ཕར་ཞེ་དྲག་ཡོད་མ་རེད། ས་ཆ་སྟོང་པ་རེད། ད་འདི་མོ་ཊ་སྒུག་ས་སྙིང་རྗེ་བོ་དེ་འདྲ་བཟོས་ཤག་ཤེལ་གྱི་ཁང་པ་འདྲ་བོ། ས་ཆ་མང་ཤོས་ལ་ད་ཅིག་རྫ་མ་འདྲ་བོ་ཐབ་ཆག་ཐབ་ཆག་དེ་ཚོ་ཡོད་ལ་མེད་ལ་ར། འདི་ཨོ་ཙི་འདུག་ད། ལམ་ཁ་དེ་ཚོ་སྙིང་རྗེ་བོ་འདྲ་ཅིག་ད་འདི་ལམ་ལྟ་བུ་གི་ཁང་པ་དེ་ཚོ་སྔོན་མ་འདྲ་བོ་བྱས་ན་རྩ་བ་ཉིད་ནས་ཡོད་མ་རེད་དེ། དཔེ་ད་ས་སྟོང་ཅིག་རེད། ལམ་ཁ་ཐབས་ཆག་ཅིག་མ་གཏོགས་ཡོད་མ་རེད། ད་དེང་སང་དཔེ་འདི་རི་གི་གདོང་དེ་ན་ཁང་པ་རྫིག་པོ་དེ་ཞིག་དེ་རེད་བརྒྱབ་ཤག་དེ་ནས་ཕར། ད་འདི་ནས་མར་ལྟ་དུས་ཙམ་པ་ལ་སོ་ཀོ་སློབ་གྲྭ་ལབ་ན་མི་འདུག་ད་དེང་སང་དཔེ་སྟོན་སློབ་གྲྭ་གཙོ་བོ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་མཐོང་བསྡད་ཀྱི་འདུག་འདི་ནས་མར། སྔོན་མ་1996དུ་བ་ལ་ང་ཚོ་འདི་བསྡད་མྱོང་རེད་བ། ད་འདི་ནས་མར་ཐད་ཀར་དུ་འགྲོ་ནས་མི་ནས་ཉེ་ལམ་སྙེག་ཅིང་འདི་ནས་མར་འགྲོ་མྱོང་ཡོད་ང་ཚོ་སྔོན་མ། ད་ལྟ་ད་འགྲོ་ལམ་དེ་ཚོ་བདེ་བོ་མེད་པ་ཆགས་ཚར་ཤག་ད་མི་སྔོན་མ་འདྲ་བོ་བྱས་ན་ལྕགས་ཤོག་གི་ཁང་པ་རྐྱང་རྐྱང་རེད། ད་ལྟ་ཚང་མ་ཨར་འདམ་ཁང་པ། འོ་དེ་འདྲ་རེད་ཤག་ད་དེའི་རྒྱབ་ལོགས་ནས་ཕར་ཏོག་ཙམ་འགྲོ་བ་ཡིན་ན་དེ་ནི་ནོར་བུ་གླིང་ཁ། འདི་སྒང་ལ་བཙུན་དགོན་སྒྲོལ་མ་གླིང་དང་ད་དེ་འདྲའི་མང་པོ་ཡོད་རེད་བ། འོ་དེ་འདྲའི་དང་དེ་རེད་ཤག་དེ། ད་ཡར་རྒྱས་ག་བ་ལ་ནས་ཡར་རྒྱས་ལབ་ན་མི་འདུག་ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་མི་མང་པོ་ཞིག་འཕེལ་འགྲོ་དུས་ཙམ་པ་ལ། ད་ས་ཆ་ཚང་མ་མི་གིས་ཁེངས་བསྡད་ཤག་འོ་ད་དེ་ནས་ཕར་འགྲོ་དུས། ཉེ་འགྲམ་ནས་མར་ཅིག་ཉེ་ལམ་སྙེག་ས་ཡོད་ན་མེད་ན་ཅིག་བཏང་ཡིན་ཏེ། སྙེག་ས་ཡག་པོ་མི་འདུག་ཡ། ཉེ་ལམ་འགྲོ་ཐུབ་མི་འདུག་ཨེ་གཡུག་བཞག་ཡིན་པ། ད་མི་སོ་ཀོ་སློབ་གྲྭ་ལབ་ན་མི་འདུག་དཔེ་སྟོན་སློབ་གྲྭ་དང་མཉམ་དུ་ལ་ཡོད་ཡིན་ཟེར་དེང་སང་། ད་འདི་སྤྱི་བཏང་འདི་ས་ཆ་ཕྱོགས་དེ་དཔེ་སྙིང་རྗེ་བོ་དང་ནི་རི་ཡག་པོ་ཞེ་པོ་ཅིག་ཡོད་རེད་ད། གནམ་གཤིས་དྲོ་གྲང་འཚམ་པོ། མཁའ་རླུང་གཙང་མ། ད་དེའི་ལམ་དེ་ཚོ་ཡང་ཡག་པོ་འདྲ་བོ་ཞིག་བཟོས་ཤག་དེང་སང་། སྤྱི་བཏང་ནས་ལུང་པ་སྐྱིད་པོ་རེད་བ། འདི་ལུང་པ་འདི་ཚོ། ད་འདི་ཟམ་པ་ཞིག་འདུག་ཨང་། འོ་འདི་སྔོན་མ་འདྲ་བ་བྱས་ན་ང་ཚོ་འདི་ན་ཡར་ཡོང་། ད་1996དེའི་ཡན་ལ། གཟའ་ཉི་མ་དེ་ཚོ་ལ་ཁྲུས་བྱ་འདི་འོག་ལ་ཏིས་དེ་དེ་ནས་མར་ལོག་འགྲོ་དེ་རེད། ད་བོད་སྐད་ཟུར་གྱི་ཁང་པ་བཟོ་གྲྭ་དེ་ཚོ་ད་ཡོད་མ་རེད། དེ་ནི། འོ་ད་འདི་ཆུ་དེ་རེད། ད་འདི་ཆུ་དེ་ སྔོན་མ་ཐད་ཀར་དང་དེ་མཐོང་བོར་དང་དེ་ཡོད་ར་བྱས་ནས་མར་ཁྲིད་ཅིང་ཁྲིད་བཞག་ཡོད་རེད། དེ་མཐོང་ད་གྲོགས་པོ་ཞེ་པོ་བཤད་གི་རེད། དེ་སྐབས་སུ་ཆོས་དེ་བཙོག་པ་ཞེ་པོ་ཅིག་ཡོད་རེད་བ། རྒྱ་གར་གྱི་དེ་བཙོག་ཅན་ཚང་མ་ཆུ་ནང་བཏང་གི་ཡོད་རེད། དེ་མ་ཚད་ཞིང་ཁ་ནང་ནས་རྫས་ལུད་བརྒྱབ་བྱས་ཏེ་རྫས་ལུད་ཀྱི་ནི་ཆར་པ་གི་མ་ཁེ་ཡོང་གི་རེད་བ། ཡ་ད་དེ་མཐོང་བྱས་ཏེ་ཙམ་པ་ལ་མི་མང་ཆེ་གྲོགས་པོ་ཤེས་ཀྱི། ཁྱོད་ཡར་བཀོལ་གི་རེད། བཀོལ་ན་ཡང་ཕན་ཐོགས་གི་མ་རེད། གྲོགས་པོ་ཞེ་པོ་ཅིག་བཤད་ནས་ཞེ་པོ་མྱངས་བྱུང་། ང་ཚོ་མི་མང་པོ་ན་ཡོད་རེད་ད་དེ་སྐབས་སུ། ད་ལྟ་ང་ཡག་པོ་དྲན་གི་མི་འདུག་ཟམ་པ་ད་ཕ་གིའི་ཟམ་པ་དེ་ཡིན་རྒྱུ་རེད་བསམ་གི་འདུག་སྐབས་དེ་དུས་ཟམ་པ་དེ། ད་འདི་འུ་ཆུ་བབས་བསྡད་ཀྱི་འདུག་འདི་ཆུ་ཕར་བལྟས་ན་ད་གཙང་མ་འདྲ་བ་ཅིག་ཡོད་རེད། ཡིན་ན་ཡང་འདི་ལུང་པའི་སྦུག་ལ་རྒྱ་གར་མང་པོ་ཡོད་ཙང་ཆུ་སྤྱིར་བཏང་ནས་བཙོག་པ་བཟོ་བཞག་གི་རེད་བ། རྫས་ལུད་ཡོད་ནའང་། ད་ཞིང་ཁ་ཡོད་ན་རྫས་ལུད་ཡོད་རེད། ཞིང་ཁ་མེད་པ་ཡིན་ན་ཡང་ད་ཁོང་ཚོ་བཙོག་ཅན་ཚང་མ་ཆུ་ནང་བླུག་གི་ཡོད་རེད། རྒྱ་གར་གི་ད་བཏང་གི་ཡོད་རེད་བ། འོ་དེ་ཅི། ད་གང་ལྟར་ཀྱང་འདི་ལུང་པ་དང་རི་དེ་ཚོ་དཔེ་སྙིང་རྗེ་བོ་དང་གཙང་མ་ཞེ་པོ་ཅིག་ཡོད་རེད། ད་འདི་ནི་མར་ཆུ་དེ་མར་བབས་འགྲོ་གི་འདུག་དེ། ཆུ་དེ་སྤྱིར་བཏང་བྱས་ན་གཙང་མ་འདྲ་བོ་ཅིག་རེད། ཡིན་ན་ད་ཐད་ཀར་དུ་མཐོང་གི་ཟེར་ན་ཁག་པོ་རེད་བ། བོད་འདྲ་བོ་ཅིག་ཡིན་ན་དངོས་གནས་ཡང་ཆུ་ཐད་ཀར་དུ་མཐོང་གི་ཡོད་རེད་བ། སྔོན་མ་ང་ཚོ་འདྲ་བོ་ཅིག་ཡིན་ན་ད་དེང་སང་ད་ཧ་གོ་གི་མེད་དེ། ཆུ་དེ་ཁོ་གཙང་མ་རེད། དེ་ནང་ལོགས་ལ་ད་རྫས་ལུད་དང་འདྲ་མ་འདྲ་ཞེ་པོ་ཅིག་ཆུ་འཁྱེར་ཡོང་ཡ་ཡོད་མ་རེད། མང་ཚོགས་འདྲ་བོ་ཅིག་ཡིན་ན་ཡང་བཙོག་ཅན་དེ་ཆུ་ནང་ན་རྩ་ནས་གཡུག་གི་མ་རེད་བ། ད་འོས་ཞེ་པོ་ཐོག་ན་མ་གཏོགས། བསམ་བློ་བཏང་མ་ཤེས་མཁན་ཁ་ཤས་ཡིན་ན་མ་གཏོགས་མང་ཆེ་ཅིག་གི་སྡིག་པ་ཡོད་རེད་ཟེར། ཨ་ནི་ཀླུ་དེ་ཚོ་གནོད་བྱས་ནས་ག་རེ་རྨ་འདོན་གི་རེད་ལབ་ཡ་འདྲ་བོ་དང་ཅིག་མང་པོ་ཅིག་བྱས་ནས། འོ་ད་འདི་དཔེ་སྟོན་སློབ་གྲྭ་དང་ཤེས་རབ་དགའ་ཚལ་སློབ་གླིང་ཟེར་དེ་གསོག་སྒར་སློབ་གྲྭ་གི་མིང་རེད་བ། ད་དེ་ཚོ་གི་སྒོ་བྱང་འདི་ན་སྦྱར་བྱ་དེ་ནི་མར་འགྲོ་ས་གི་ལམ་ཁ། སྔོན་མ་འདྲ་བོ་བྱས་ན་འདིའི་ལམ་ཁ་འདི་ཚོ་ལ་ཨར་འདམ་དང་ཡང་མིན་ན་སྣུམ་ལམ་འདི་ཚོ་བཏིང་ཡོད་མ་རེད་དེ། དེང་སང་ཅིག་ཚང་མ་ཨར་འདམ་གྱིས་མར་བཏིང་བཞག་དེ་དེ་ལམ་ཁ་དེ། ད་ཤེས་རབ་དགའ་ཚལ་སློབ་གླིང་གི་དེའི་རྒྱབ་ལོགས་ལ་ཡང་ཁྱབ་བསྒྲགས་ཅིག་འདུག་བ། འདི་ནི་མར་ལས་ཁུངས་ཀྱི་རིགས་ཁ་ཤས་ཅིག་ཡོད་དེ་མིན་སྣེ་ལེན་ཁང་ཡང་ཡོད་དེ་ཡོད་འདུག་དེའི་རྒྱབ་ལོགས་འདུག་བ། འོ་ཡ། ད་དེ་མར་འགྲོ་ས་གི་ལམ་ཁ་དེ་སྔོན་མ་ར་ཅན་འདི་ཚོ་རྦད་དེ་ས་ཆ་སྟོང་པ་སྟོང་རྐྱང་རེད། དེ་རེད། དེའི་གཡས་གཡོན་དེ་ཚོ་སྒང་ལ་རྡོ་ཕ་བོང་དེ་འདྲས་ཡོད་རེད། དེ་ཚོ་སྒང་ལ་སླེབས་ཀྱིན་དེབ་ལོ་སྐྱིད་པོ་ཞེ་པོ་ཅིག་རེད། ད་དེང་སང་རྩ་ནས་མེད་པ་ཆགས་ཤག་ཁང་པ་གི་རྦད་དེ་གང་དེ་ཤག་གཡས་གཡོན་མདུན་རྒྱབ་ཆ་ཚང་ཅིག་འདིའི་ལམ་ཁ་དེ་སྔོན་མ་འདྲ་བོ་བྱས་ན་ཨར་འདམ་དེ་ཡོད་མ་རེད། ད་འདི་ནས་མར་ཡང་བསྐྱར་རྒྱ་གར་གྱི་སློབ་གྲྭ་ཅིག་འདུག་འདི་ཧ་གོ་མ་སོང་། ད་ལྟ་བར་དེ་ལ་འོ་འདི་སྔོན་མ་འདྲ་བོ་ཅིག་འདིའི་ལམ་ཁ་འདི་ནས་མར་ཐད་ཀར་དུ་ཡོད་རེད། ད་ལམ་ཁ་དེ་འདི་ནས་ཀྱོག་ཀྱོག་བྱས་ནས་བཟོ་དགོས་ཐུག་ཡིན་ཟེར་འདུག་བ། སློབ་གྲྭ་བརྒྱབ་ཚར་བ་དེ་ཅི་སྟེ། འདི་ནས་ཤིང་ནགས་དེ་ཚོ་ཤིང་ནགས་ཟེར་དགོས་མ་རེད་པས། ད་རྩི་ཤིང་དང་སྐྱེ་དངོས་དེ་ཚོ་ཞེ་པོ་ཡག་པོ་ཡོད་རེད་འདི་ནས་པ། རྒྱ་གར་གྱི་བ་ལང་གི་ཤ་ཟ་གི་ཡོད་མ་རེད་བ། སྔོན་མ་ང་ཚོ་བསྡད་དེ་དུས་ཙམ་པ་ལ། བ་ལང་གཅིག་མར་རིལ་ནས་ཤི་དེ་དུས་ནི་ཤ་བྱ་རྒོད་ཀྱིས་ཟ་སོང་ཡ། ཞེ་པོ་ཕངས་སོང་བ་མ་དེ་དུས་ཤ་ཚོམ་པོ་ཞིག་འདུག་རྒྱ་གར་གྱི་དེ་དུས་ཟ་གི་ཡོད་མ་རེད་བ། འོ་དེ་འདྲ་རེད། ད་འདི་ལམ་ཁ་འདི་ད་སྤྱིར་བཏང་འགྲོ་ཅི་དེ་ཤ་ཡིན་ན་ཡང་ཨར་འདམ་ད་ཡོད་མ་རེད། ང་ཚོ་འདི་དུས་ཙམ་པ་ལ་རྦད་དེ་བྱེ་མ་སུབ་སུབ་ཀྱི་ཅིག་ལམ་ཁ་ཡོད། འོ་དེ་འདྲ་ཅིག་རིང་གི་རེད། འོ་ད་འདི་དཔེ་སྟོན་སློབ་གྲྭ་དང་དེ་ནས་གསོག་སྒར་སློབ་གྲྭ་གཉིས་ཆ་གི་སྐོར་རེད་ཤག་དཔེ་སྟོན་སློབ་གྲྭ་ད་གིན་སྔོན་མ་ཡོད་ས་དེ་ན་ང་ལོ་གཅིག་བསྡད་རེད། 2012ལ། འོ་ད་འདི་དཔེ་སྟོན་སློབ་གྲྭ་གི་འོག་གི་ལམ་ཁ་དེ་ནས་རེད་ཤག་དེ་ནས་སྔོན་མ་ང་ཚོ་གཟའ་མཇུག་སློབ་གྲྭ་བསྡད་དུས་སྐབས་སུ་འདི་ཁང་པ་འདི་ཚོ་དཔེ་སྐྱིད་དེ་ཡོད་ད། ལྕགས་ཤོག་གི་ཁང་པ་རྐྱང་རྐྱང་ཡིན། ཁང་པ་དེ་ད་ལྟ་ད་དེ་རེད་བ། ཨར་འདམ་ཁང་པ་བརྒྱབ་འདུག་བ། དེ་ལྕགས་ཤོག་རེད། ཟུར་ཡང་ལྕགས་ཤོག་ཐོག་ཡང་ལྕགས་ཤོག་ཨ་ནི་གདན་ད་ཨོ་ཙི་ཐབས་ཆག་འདྲ་བོ་ཅིག་རེད། ད་ཞེ་པོ་གྲབ་གྲབ་དེ་འདྲ་ཡོད་མ་རེད། སྤྲིན་པའི་གི་གདན་ཅིག་ཉལ་ཁྲི་ལྕགས་ཀྱི་ཉལ་ཁྲི་ཡོད་རེད། ཐོག་ཐོག་འདྲ་བོ་ཅིག་བྱས། ཁ་ལག་གྲོད་ཁོག་རྒྱགས་ཙམ་དེ་དུས་ད་གྲ་སྒྲིག་ཡོད་རེད། ཡིན་ན་ཡང་སྡུག་ཤོས་དེ་ཆུ་གཙང་མ་མེད་ཀྱི་ཡང་ཞེ་པོ་མྱང་གི་རེད། ད་དེ་འདྲ་རེད་ཤག་ད་འདི་བ་ནི་འདིའི་ལམ་ཁ་དེ་ཞེ་དྲག་ངས་དྲན་གི་མི་འདུག་ག་འདྲ་འདྲ་ཅིག་ཡིན་ན། འོ་ད་འོ་དེ་ནས་ཡར་འཛུལ་དགོས་འདུག་དཔེ་སྟོན་སློབ་གྲྭ་ངོ་མ་དེ། ད་ཕལ་ཆེར་ང་གི་ལས་རོགས་རྒན་ལགས་དེ་ཚོ་ཡོད་ཀྱི་རེད་འདི་ནང་ལོགས་ལ། ཡིན་ན་ཡར་འགྲོ་མེད་ནང་ལོགས་ལ། ཡང་ཡར་ཡོང་གི་ཡིན་ཟེར་ཅིག་ལབ་དགོས་ཡོད་ཟེར། དོན་མེད་དུ་མ་འཛུལ་འགྲོ་དེ་འདྲ་ལབ་ཤག་དེ་ཅི་ཡར་འཛུལ་མེད། འོ་ད་སྤྱི་བཏང་རྒྱ་ཆེན་པོ་འདྲ་བ་ཅིག་བརྒྱབ་ཤག་དེ་ནས་མ། སློབ་གྲྭ་དེ་ཚང་མ་ཆུ་ལས་བཏང་ཡིན་ཚང་ཡིན་ས་རེད་པ། ཁྱེད་རང་མཐོང་ཡ་མ་འདུག་འོ་ད་དེའི་རྒྱབ་ལོགས་ནས་ཕར་ནོར་བུ་གླིང་ཁར་ཕར་འགྲོ་བཤད་དུས། ལམ་ཁ་དེའི་འགྲམ་དེ་ནས་ད་རྒྱ་གར་གི་ཡང་ཞིང་ཁ་ཞེ་དྲག་བཏབ་མ་འདུག་ད་ལྟ། གཞན་མ་གཏོགས་གྲོ་ཞིབ་ཅིག་འདེབས་པའི་དུས་ཚོད་ཅིག་རེད་ཤག་སྔོན་དང་ང་ཚོ་འདི་བ་ལ་དེབ་ཁྱེར་གྱིན་སློབ་སྦྱོང་ཞིབ་བྱས་མྱོང་དེ་ནས་ཕར། དེབ་རེ་རེ་མི་རེ་དེབ་རེ་ཁྱེར་གྱིན་འོང་དེ་བྱས་ནས། ཨ་ནི་པར་ལེན་པ་དྲན་གསོ་གི་ཆེད་དུ་ལ། སྤྱི་བཏང་དེ་དེ་རིང་ཡང་གནམ་གཤིས་དེ་འཐིབ་འཐིབ་བཟོ་ར་བྱེད་ཀྱི་ཚ་བ་ཞེ་པོ་མི་འདུག་པས་སྐྱིད་པོ་རེད་ཤག་འོ་ཡའི་རི་སྒང་ལ་གངས་ཁྲ་ལ་ཁྲོ་ལ་བསྡད་འདུག་ད། ཁ་སང་ཉི་མ་ཁ་ཤས་ལ་དེའི་ཆར་པ་བབས་བསྡད་ཡོད་རེད་བ། འོ་དེ་བྱས་ནས་ཡའི་རྫ་རི་སྒང་ལ་ད་ཡིན་ཤག་ཤག་རེད་བ། ད་འདི་འདྲ་ཡོད་རེད་ད་ས་སྐྱིད་པོ། ད་ནོར་བུ་གླིང་ཁ་ལ་ཕར་སླེབས་འགྲོ་འདྲ་པོ་ཅིག་ཡོད་རེད་དེ་ནས་པ། ད་ལམ་ཁ་དེ་དྲན་གི་མ་འདུག་ཆོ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 ་ཅིག་འགྲོ་བཞག་ཡིན་པ་དེ་ནས་པ། ད་འདི་གྲོ་ཞིང་རེད། གྲོ་གི་ཞིང་གྲོ་ག་འདྲ་ཡག་པོ་བྱས་འདུག་དེ། ཞེ་པོ་མགོ་སྨིན་བྱ།